Hi everyone. ད་དེ་རིང་འདི་ལ་ཁ་ཆེ་ལ་ན་ལས་ཤོག་ཙམ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡུ་ཊུབ་གི་ལས་སི་འདི་ལ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རིང་ཁ་ཆེ་ལ་ན་ཇིང་རི་ཨ་ནི་ཀོ་རི་ཡ་གི་སི་ཊོར་ཀོ་རི་ཡན་སི་ཊོར་ནང་ལོགས་ལ་དེ་རིང་དགོང་དག་ཁ་ལག་ཟ་ཡ་གི་གྲོ་སི་རི་འགྲོ་ཉོས་པ། ཨ་ནི་ད་ག་རེ་ལབ་ན་རྡོག་རྡོག་དེ་རིང་ང་ད་ང་ཚན་རིག་ཉི་མ་གཉིས་བྱས་རེད་ཡ། དེ་རིང་ཤོ་ཤོ་བདུན་པ་ཚར་ནས་འདི་ལས་བ་རོ་ཆེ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 ་ད་ཧང་ད་ཆུ་ཚོད་2་མ་2་ར་ཡོད་མ་རེད་ད་ལྟ་བར་དུ་ཡ། ཨ་ནི་ད་འདི་ང་ཏིས་ཅིག་ཨ་ཝེག་ད་ཨེ་ལར་ཊི་རེད་དོ། ཁ་ཆེ་ལབ་ན་དེ་རིང་ཁ་ལག་ཡོད་མང་པོ་ཟ་སྙིང་བྲོ་སོང་། འདི་ང་ཚོ་ཉོ་ཆ་ཡག་བཏོན་པ། ཨ་ནི་འོ་དེ་ཚོ་སྟོན་གོ། ད་ལྟ་ར་ན་ཤ་སེམས་དང་པོ། འདི་ག་ལེ་རེད། Navel Orange། མི་ཁ་ཤས་རྒྱབ་ལོགས་ལ་རྒྱ་མོ་ཞིག་འདུག་དེ་ཀེམ་ར་རྒྱབ་ལོགས་ལ། ད་རིང་ང་གཉིས་པྲོ་པར་འདི་ཡུ་ཊུབ་ལ་དེ་ཀེམ་ར་རང་ནས་བེད་སྤྱོད་གཏོང་རྒྱུ་ནམ་རྒྱུན་ན་ཕོན་ནས་རྒྱག་པ་ར། ད་རིང་ཀེམ་ར་ནས་ཏིས་ཅིག་ཀོ་ལི་ཊི་ཡག་ག་ཡོད་རྒྱུ་རེད། འོན་ཏེ་ངེད་ཚོ་དང་པོ་དེ་ལ་ད་དེ་ག་ལེ་རེད། མེན་ཌ་རིན་ལབ་ཡོད་རེད། མར་མ་ལེ་ཌི་ལབ་ཡོད་རེད། ཁོ་ད་རྒྱབ་ཨེམ་ཁ་ཅིག་ལ་བས། འདི་ཡ། འབྲས། ཨ་ནི་སི་ཝིཌ། སི་པེམ། སི་པེམ། ཨ་ནི་ནང་ལོགས་ལ་སེ་སི་མི་སིཌ་ར། སེ་སི་མི་སིཌ། འོ་འདི་ཚང་མ་མིག་སི་བྱས་ནས་ཨ་ནི་འདི་རའི་སི་བོལ་སུ་ཡ། འོ་འདི་ཡོད་ཤི་ན་ཟ་སྙིང་བྲོ་སོང་ཡ། འོ་འདི་གི་ཨ་ནི་ངས་ཡོད་ཤི་ན་ཨུ་ཚུགས་འགྲོ་རྒྱ་བྱས་འདི་ར། ཨ་ནི་ང་ལ་ཉོ་བ་འགྲོ་ས། མཉམ་དུ་འདྲེས་ཡ་ཉོ་བ། མཉམ་དུ་ཉོ་བ་འགྲོ། འོ་འདི་ད་འོ་འདི་བཟོས་མི་སྐད་ཆ་ད་ཨ་ནི་ཤ་ཚ་ཞོར་ལ་མང་པོ་ཞིག་མཉམ་དུ་ཉོ་བ་གྱིས། ད་འདི་ཤ་ཚ་མི་འདྲེས་ཤིང་། ཨ་ནི་ཡག་པོ་གཅིག་གནང་འགྲོ་ཅིག་ག་རེ་ཟེར་ལབ་ན། དང་པོ་དེ། Potato and fish sausage corn dog། འོ་འདི་རེད། འདི་ཐེངས་དང་པོ་ཊ་རའི་བྱེད་འོར་ཡ། ག་འདྲས་མི་ཧ་མ་སི་ནང་ལོགས་ལ་སོ་སེ་ཇི་རེད་ད། ཨ་ནི་ཕྱི་ལོགས་འདི་པོ་ཊེ་ཊོ་བྱས་ནི་འདི་གི་ཅིག་ད་ཀོ་རི་ཡན་ནི་ཅིག་ཟེར་ག་ཡིན་ནའི་ད་ད་རིང་ས་འོ་ཙམ་ཟེར་ར། ད་གིན་ཡང་ང་གཉིས་ལག་པ་ཤོར་ནས་ཀྱི་མ་ནི་ཁ་ལག་ཉོ་ཁེ་སི་ཡ། ཁ་ལག་ཉོས་ཤོར་སོང་དེ་འདི་ཟན་པ། ཨ་ནི་ད་རིང་དེ་ལ་འདི་བཞག་ཤོག་རྗེས་ནས་ཟ་ཡིན། ཨ་ནི་དེ་ནས་འབྲས་འདི་བཟོས་ལ་ད་ར་འདི་སི་ཊི་ཀི་རའི་སི། སི་ཊི་ཀི་རའི་སི་དུ་སུ་ཤི་གི་རའི་སི་དུ་གོ་ད། ཨ་ནི་འབྲས་འདི་ད་ག་རང་ཉོས། ག་འདྲས་ཡོད་མེད་ཧ་མ་སི་ཡ། ག་འདྲས་འགྲོ་ཡོད་མེད་ད་ཧ་མ་སི་ཡ། ཡིན་ནའི་ང་ཚོ་ད་བཟོས་ཚར་ལ་ཨ་ནི་ཁྱེད་ཚོ་ལ་གྲུབ་འབྲས་འདི་སྟོན་གོ། དེ་གཅིག་དེ་ཁོ་རང་གོ་ལ་ཡོད། སི་ནེག་སི། དེ་འདྲའི་ཆེན་པོ་ཞིག་ཡོད་ད་ར། འདི་འདྲ་པོ་གང་མི་འདུག་ལ་ཟེར་བ། འདི་དགོས་ཡོད་ལ་ཟེར། འདི་ཉོས་རེད། དེ་ན་འདི་བླུགས་ནའི་འགྲིག་གོ་རེད། འདི་ཞིབ་ཞིབ་བཏང་ནས་བླུགས་ནའི་འགྲིག་གོ་རེད། ད་དེ་རེད། ཨ་ནི། འདི་ད་ཡོད་པ་ར་ར། ད་མུག་བང་རོ་ད་ག་རེ་བྱེད་པ་ཡིན་ན་ད་ཀོ་རི་ཡན་གྱི་ཁ་ལག་ཅིག་ཟ་བ་ཡིན་ན། འདི་ནང་ལོགས་ལ་ར་མེན་མེད་པ་ཡིན་ན་བྱ་བ་བྱེད་ད་མི་འདུག་ཨ་ལས། ད་འདི་ང་ཐེངས་དང་པོ་ཊ་རའི་བྱེད་ཀྱི་ཡོད། འདི་ང་གཉིས་ཆར་གྱིས་ཐེངས་དང་པོ་ཊ་རའི་བྱེད། བུལ་ཌོག་ཁ་རི་ལ་ཤ་སེམས། Hot chicken flavor ramen ལ་ཤ། འོ་འདི་གི་ག་འདྲས་ཡོད་མེད་ཧ་མ་སི། ད་རིང་ང་ཚོ་གིས་ཊ་རའི་བྱས་རེད། ད་འདི་ཁ་ལག་ཚང་མ་བཟོས་ཚར་ར་ནི་གི་ཤ་རེད། ང་ཚོ་གི་ཤེཕ་དེ་ཀེམ་ར་རྒྱབ་ལོགས་ལ་ལངས་མེད་ད། དེ་ནི་ཡོད་ན་མེད་ན། ཀིམ་ཅི། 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 འོ་འདི་རེད། ད་ངའི་ལབ་སྟངས་ལྟར་ན་ད་ར་ང་ཚོ་ལ་འདི་ཨེཌ་ཝར་ཊའིཛ་བྱེད་རོགས་བྱེད་ད། ཨ་ནི་ཀོ་མར་ཤལ་གི་ཨེཌ་གི་པེ་ཤ་སྤྲད་འོ་ལ་ཡ་འགྲོ་འགྲོ་ད། འོ་འགྲོ་ཆུ་ད། འོ་འགྲོ་ད་མར་ད་ར་དེ་འདྲས་དེ་འདྲས་སྙན་གྲགས་ཆགས་ཀྱི་ཡིན་པ། ཨ་ནི་ད་ལྟ་ཡུ་ཊུབ་འདི་མཉམ་ཆུང་ཆུང་ར། ཨ་ནི་མཉམ་དུ་ཞར་དང་ཞོར་ལ་ག་རེ་ཉོས་རེད། ཕ་ངས་ཆུ་ཀོན། ནས་ད་དང་པོ་འདི་སྟོན་འོ་ར་དེ། འདི་ཆིས་མི་ནི་བྷི་རེ་ཌི་རེད། ཆིས་མི་ནི་བྷི་རེ་ཌི། འདི་འཇིག་རྟེན་ཁོ་རང་གི་ཆོའི་སི་རེད་ཡོ། ག་འདྲས་ཡོད་མེད་ཧ་མ་སི། ད་འདི་ལྟ་ཡིན་ནའི་ཞིམ་མདོག་པོ་འདུག་ཡོ། འོ་འདི་གི་ད་ང་རང་ཡང་ཆགས་ད། དེ་ལ་ཁ་ལོ་ལབ་པ་ནམ་བར་1། ཨ་ནི་ཀོ་རི་ཡན་གྱི་ཞིག་ད་ནམ་བར་1་ཀོ་རི་ཡ་ལ་ཞིག་རེད་ལབ་ཡོད་ཟེར་ཡོད་དེ། ཞིམ་མདོག་པོ་འདུག་ད། ད་ད་རིང་ད་ཁ་ལག་རྒྱག་ཚེ་ཟེར་གཉིས་ཡོད་མ་རེད། ད་ཡིན་ནའི་ཁ་ལག་ཡོད་མང་པོ་ཟ་ནི་བོད་ཀྱི་ཡུལ་རེད། ད་ལཱསི་ཅིག་ངེད་ཀྱི་གདམ་རྒྱུ་ཤོད་ར། འོ་འདི་ག་རེ་ལབ་པ། འདི་ཡོད་ཟ་ནི་ཁྲོ་ས་སུ་ཝིཊ་ཀོརན། ད་མངར་མོ་ད་མངར་མོ་ཡོད་རྒྱུ་ད་ཡིན་ནའི་ཁ་ཅིག་ཟ་ནི་ཁྲོ་ས་ན་ད་ར། མངར་མོ་ད་མངར་མོ་ཡོད་རྒྱུ་ད་ཡིན་ནའི་ཁ་ཅིག་ཟ་ནི་ཁྲོ་ས་བ། འདི་ཀོརན་བྱས་ཏེ་བཟོ་ལྟ་སྙིང་རྗེ་མོ་ད། འོ་འདི་གི་ཨ་ནི་རྗེས་ནས་སྟོན་གོ་ལེ་ཚང་མ་ལ་ལ། ཡ་ཡ། ཨ་ནི་ཁ་ལག་བཟོས་ས་ཡིན་ར། ཨ་ནི་དེ་ཚོ་ལ་སྟོན་གོ། ཚང་མ་ལོ་ཉེ་བ་གནང་རོགས་གནང་། ག་རེ་བྱེད་ཀྱི་ཡོད། འབྲས་བཀྲུས་ཡོད། སུ་ཤི་ཡི་འབྲས། སི་ཊི་ཀི་གོ་ར། འདི་ཚོ་བི་ཌི་ཡོ་ཝོ་ལུམ་མང་པོ་མང་པོ་མ་བཟོ་རོ། Hi, Mister Cameraman. བུ། འདི་ཧ་ཡང་གི་ཁ་པར་རེད། དེ་ད་ཁོ་ཡིས་ད་བྱེད་དོ་ལེ། དེ་ང་གཉིས་དང་པོ་དང་པོ་སྔོན་མ་ཁ་ལག་ཟ་ག་འགྲོ་ཡ། སྔོན་མ་ང་གཉིས་ཌེ་ཊིང་འགྲོ་དེ་དུས་ཁ་ལག་ཟ་ག་འགྲོ་དུས་ཀོ་རི་ཡ་གི་མ་རེད་ག་རེ། ཅི་ཀིན་མོ་མོ་ར། འོ་འདི་ག་རེ་ཅི་ཀིན་མོ་མོ་དེ། མོ་མོ་ཅི་ཀིན། མོ་མོ་ཅི་ཀིན་ཟ་ཁང་ག་རེ་རེད། ཇ་པ་ནིས། ཇ་པ་ནིས་ག་ཞིག་དེ་ནང་ལོགས་ལ་ཡོད་ཞིམ་པོ་བཟོས་ཡོད། ཡིན་ན་ཞིམ་མ་པ་ཞིམ་པོ་འགྲོ་མི་འདུག་ཐེངས་དང་པོ་སྐབས་སུ་ཞིམ་པོ་འགྲོ་བྱུང་སོང་ཡ། དེ་ནས་ཁེ་མིག་སིས་མི་འདུག་རྗེས་ནས་ག་ལེ་ག་ལེ་བྲོ་བ་བརླག་ཤག་ཐང་དེ་སོའི་སྐད་ཆ་ང་ནི་ཡ་ཅི་སི་པེམ་ཏིས་ཉུང་དྲགས་ཡོད་ཟེར། ཁོང་ཚོ་གི་ལག་པ་གོན་འགྲོ་ཞིག་དང་། ལག་ཤོ་འགྲོ་ཞིག་འདི་ལག་པ་གི་ཞིམ་པོ་ཞིག་དང་། ཨོ་ཡ། ད་ང་ཚོ་ཁ་ལག་བཟོས་ཚར་སོང་། འོ་འདི་པི་ཀལ་ཞིག་ར་དེ། དེ་ནང་ནས་བཟོས་རྒྱུ་ཞིག་ནང་ནས། ངས་ཅིག་བཟོས་ཡིན་པ་ཧ་མ་སི་ཅོག་ཙོ་ཞིག་ཆགས་ཟེར་ཡ། བྲོ་བ་རོ་ཏིས་ད་འདུག་ད་ཡ། ཨ་ནི། ཚ་ལ་མ། ཁ་ལ་བེ། ཚ་ལ་མ། ཧ། ཚ་ལ་མ། ཨ་ནི་དེ་རའི་སི་བོལ། ཨོ། ག་ལ་སི་ནང་དེ་བླུགས་མིན་ད། དང་པོ་དེ་ལ། Cheers. ད་བྲོ་བ་ཞིག་ལྟ་འོ་ར་ཤེས་སོ་རྒྱུའི་བྲོ་བ། ཀིམ་ཅི། ཀིམ་ཅི་དེ་སི་ཊོར་ནས་ཉོས་ཡོད་རེད་ཡ། ཞིམ་པོ་དང་། ལོ་ཀལ་མེཌ་བྱེད་རྒྱུ་རེད་ལ། ད། གཞན་པ་དེ། བཟོ་རྒྱུར་ཁྱོད་དགོས་ཀྱི་མང་པོ་མ་རེད། དེ་ནང་ལ་བཟོ་རྒྱུར། ད་དེ་བྲོ་བ་ག་འདྲ་འདུག་ལྟ། བཙོང་། ཨ་ནི་ལ་བུ་མའོ། ཨ་ནི་ག་རེ། ར་ཌིཤ། ཁྱོད་ཉོས་ཀྱི་དེ། ར་ཌིཤ་ཁོ་རང་བཟོས་ལ་ཉོས་ད་ར་ཨ་ནི་ངེད་ཀྱི་དུས་ཆེན་ད་བྲོ་ལོ་དང་འགྲོ་རེད། ཨ་ནི་འགྲོ་རེད་ཤག་བེ་ནི་གར་ཤུགས་ཆེན་པོ་དང་། ད་འདི་ལྟ་བ་ར། འདི་མཐོང་ད། དེ་ཕལ་ཆེར་བཙོས་སྟངས་ནོར་ཡིན་ཟེར། དེ་སུབ་ཡོད་རྒྱུ་བཟོས་ཟེར་ད་ཡ། དེ་ནང་ལོགས་ཀྱི་སི་ཛི་ནིང་ཞིག་འདུག་འདི་དེ་མཁྲེགས་པོ་ཞིག་འདི་རེད། ཡིན་ནའི་ང་ཚོ་ད་ཌ་རའི་བཟོས་ཤིང་ག་འདྲ་ཞིག་འདུག་ལྟ་བ་ར། ཅི་ཀིན་གྱི་ཕི་ལེ་ཝར་རེད་ལ་འདུག་ད་ར། ཡིན་ནའི་འདི་བྲོ་བ་ཁ་དྲོ་ད། ང་ཚོ་གཅིག་ཡོད་མེད་ན་དགའ་སེ་མ་ཡིན་པ་གཞན་པ་བཞག་ཉི་མ་སློབ་གྲྭ་ལ་ང་ཚོ་ཡོད། ག་ལེ་རེད། དགའ་སེ། ག་རམ་མ་ས་ལ། ག་རམ་མ་ས་ལ་བྲོ་བ་འགྲོ་ཞིག་འདུག་དེ་ཅི་ཀེན་ད་ཧ་གོ་མི་འདུག་ཕལ་ཆེར་དེ་སུབ་བཟོ་བ་ཟེར་ཡ། ཁ་ཚ་བོ་འདུག་དེ་XXL་ལ་Triple X་ལ་ད་ཏིས་ཅིག་ཁ་ཚ་ཡ་དེ་ཉུང་ཉུང་འདུག་ད་ར་ཡིན་ནའི། དེ་ཞིག་ད་བྲོ་བ་ཕི་ལེ་ཝར་ཞིམ་པོ་འདུག་ཁ་ཚ་ཡ་གཅིག་པོ་མ་རེད་ཤག་ཡ། ཕི་ལེ་ཝར་ཞིམ་པོ་འདུག་ཨ་ནི། འདི་འགྲོ་རེད་ད་འདི་ཅན་ཟེར་ཡ། ཨ་ནི་ད་དུང་ལཱསི་ཌི་ཛར་ལི་རེད། ཨ་ནི་ཌི་ཛར་ལི་གི་ར་ཨ་ནི་སྟོན་གོ་ད་ད་ལྟ་སྟོན་དུས་ས་མར་གང་ཟེར་ན་གྲོད་ཁོག་ཡོད་ཤི་ན་ལྟོགས་འདུག་ཡ། ཉི་མ་ཉིན་གང་ད་རིང་ཁ་ལག་ར་མ་ཟོས་ཡ། ཞོགས་ཀས་བག་ལེབ་གཉིས་ཟ་ཡོང་། འོན་ཏེ་མ་འདུག་ཡ། གཞན་པ་ཁྱེད་ཁ་ལག་ཟ་མེད། འོན་ཏེ་ད་ཁ་ལག་ཡོད་གྲོད་ཁོག་ཡོད་ལྟོགས་ད་མགྱོགས་པོ་མགྱོགས་པོ་ཟ་ཡིན་ར། ཨ་ནི་ཅན་ནི་ཌི་ཛར་ཟེར་གི་ར་སྟོན་གོ་ཚང་མ་ལ། Oh my God. ཚང་མ་ལོ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ད་ད་རིང་ཉི་མ་གཉིས་པ་རེད། ད་ལྟ་མཚན་གྱི་ཆུ་ཚོད་9་དང་ཕྱེད་ཀ་འགྲོ་རེད་ཤག་ང་གཉིས་ད་ལྟ་ཆུ་རྐྱལ་ས་ཅིག་ལ་ཡོད་ཡ། ཆུ་རྐྱལ་ས་ཅིག་ལ། མདང་དགོང་དེ། དེ་ཉོས་ད་མི་ནི་ཨིས་ཀ་ཁ་ལ་ཡི་དོ། ཆིས་མི་ནི་བྷི་རེཌ་ཡ། དེ་མོ་ཊ་ཁ་ལ་མོ་ཊ་ལ་དེ་བེ་མི་སྐད་རྒྱ་ར་ཞེས་ཤོ། དེ་ཁ་ཚ་ཀོ་རི་ཡན་ག་ཅིག་དེ་ནས་ཉོ་རྒྱུ་དེ་ཤོ། འོན་ཏེ་རེད་ཡ། ད་ཁོ་རི་བིའུ་ཐེར་དེ་ལོ་ཧན་ཏེ་དེ་ད་ད། ཁོ་ཚ་ཅིག་ཟ་ཚར་ཡོད་ང་ཟ་རྒྱུ་ཡིན་པ། Fluffy. ཞིམ་པོ་དེ། མངར་མོ་མི་འདུག་མངར་མོ་མི་འདུག་བན་ད་འདུག་བན་བན། ཡིན་ནའི་འདི་ཆིས་ལ་ར་ཆིས་འགྲོ་ཡོད་རེད་བསམས། ཨ་ནི་ང་གཉིས་འདི་ཟོས་པ་དེ། ནང་ནས་ཇིན་ཇར་ཊི་དང་། ཇིན་ཇར་ཊི་ཅིག་ཟོས་ནི་ལེ། ཨ་ནི། ཨ་བོ་ཀ་ཌོ་ཌིབ་ཆ་ས། ཨ་ནི་ཌོ་རི་ཊོས། ཨ་ནི་འདུག་སེ་བྱས་ཏེ་དེ་ད་ལྟ་ཆར་པ་རྒྱག་གི་འདུག་དེ། ཆར་པ་རྒྱག་གི་འདུག་འོན་ཏེ་ཀྱང་ང་གཉིས་ཆུ་ལོག་ལ་འདུག་སེ་ལྷོད་ལྷོད་བྱས་ཏེ་དེ་ཆུ་ཡག་ཐག་ཆོད་ཞིག་རྒྱག་ཨ་ནི་དེ་དེ་ཡ། ད་ངས་ཤི་ད་འོ་ར། དེ་ད་ཆུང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 ་ད་ད་རེད་སའིཛ། དེ་ཆིས་ཡོད་ལ་ཤ། ཆིས་རོ་ད་མི་འདུག་ཏིས་བ་ཊ་རི་རུ་ཞུ་ར། འོ་མ་མར་ཡོད་རྒྱུ་རོ་ཡ། འོ་མ་དང་མར་ཡོད་རྒྱུ་རོ་ཡ། འོན་ཏེ་འགྲོ། ནམ་རྒྱུན་ང་ཚོ་རྒྱ་གར་བྷི་རེཌ་འགྲོ་ཟེར་གྱི་ཡ། འོན་ཏེ་འགྲོ་ཞུ་རེད་ནི་དེ་ལས་ཏིས་ཅིག་ཡག་འདུག་པེན་ཀེག་འདྲ་བ། པེན་ཀེག་དེ་མར་འདུག་ཡ། པེན་ཀེག་དེ་ཏིས་སོབ་སོབ་ཚ་བ་དང་། འོན་ཏེ་འགྲོ་རེད་ཤག་ཨ་ནི། ད་ཇ་དེ་ཡི་བཏུང་། ཡིན་རྒྱུ་ད་ཆུ་རྒྱག་ག་ལེ་ར་ཆུ་རྒྱག་ནོ་ར་ཆུ་ཚོད་2་སྟེང་ཆུ་ནང་ཆར་པ་རྒྱག་འདུག་ད་ར་འོན་ཏེ། ད་ཌིབ་དེ་ཅིག་ཟའོ། དང་པོ་ང་གཉིས་ཁ་ལག་ཟས་མང་དྲགས་ར་ཨ་ནི་ང་ད་ལྟད་མོ་འགྲོ་ལྟ་དེ་ཡིན་ད་ར་ཨ་ནི་ཁོ་བེད་རི་ད། ཞིམ་པོ་འདུག་ཨ་ནི་ལཱསི་དེ་ཀོརན་གྱི་ཨའིས་ཀྲིམ་ཅིག་ཡོད། འོན་ཏེ་ང་ཚོ་ཟ་རྒྱུ་ཡོད། ནང་ལ་ཡོད། ཨ་ནི་ད་འདི་རི་བིའུ་འདི་དེ་ར་ནས་མཇལ་ཆེ་བོ་དེ་མ་ར་ན་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། ད་ལྟ་བུ་ཚི་བ་དེ་ལ་ད་ལྟ་བརྙན་ཐུང་འདི་ད་ཆུང་ཆུང་འགྲོ་ཅིག་འཇོག་སོ་ཤི་ད་ཆགས་ས་ར་ཡིན་ནའི་སྐྱིད་བྱུང་ས་སོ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 ་གི་གོང་ཚད་ལ་ད་དུས་ཚོད་འདི་འགྲོ་ཤི་བཏང་ན་ཚང་མ་སྐྱིད་བྱུང་སོ་ང་གཉིས་ཆ་སྐྱིད་བྱུང་སོ་ཨ་ནི་ཚང་མ་ལོ་ལ་ལྟད་མོ་ལྟ་བ་ལ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་རྒྱབ་རྩ་གནང་རོགས་གནང་དགོས་ཤིག་ཨ་ནི་སབ་སི་ཀ་རའིབ་བྱས་མེད་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཀོ་མེན་ཊི་འདྲ་ཡོད་པ་ན་ཀོ་མེན་ཊི་བྱེད་རོགས་བྱེད། དེ་མེད་ན་ལབ་འདྲ་དང་ཨ་ནི་ཐམ་སི་ཨབ་འདྲ་དང་ཧར་ཊི་ཨེན་ཊར་ཊེན་མེན་ཊ་འདྲ་བོ་དང་འདྲ། ཨ་ཡ་ཚང་མ་ལོ་ཆག་པོ་གནང་ཨ་ནི་ཇི་མ་བྱེད་ཡོང་།